ད་མང་པོ་ཅིག་གིས་སྐྱེ་བ་སྔ་ཕྱི་ལ་དཔྱད་པ་བྱེད་ཡག་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར། ད་མཁས་པ་མང་པོ་ཅིག་གིས་དེ་བཟུང་བསྡད་འདུག་སྐྱེ་བ་སྔ་ཕྱི་དེ་དཔེ་ད་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་སྐྱེ་བ་སྔ་ཕྱི་དེ་ཡོད་མེད་དཔྱད་པ་བྱེད་དགོས་རེད། དཔྱད་པ་མ་བྱས་ན། ཨ་ནི་ཅིག་དེ་འདྲའི་ཚུགས་ཚུགས་འདྲ་བོ་འགྲོ་བསྡད་ཀྱི་རེད། ད་དཔྱད་པ་མ་བྱས་ན་ཡོད་པ་ཁས་ལེན་ཐུབ་མ་རེད། མེད་པ་ཁས་ལེན་ཐུབ་མ་རེད། ཨ་ནི་དེ་འདྲའི་ཅིག་ནང་ལོགས་ལ་ཅིག་མ་འོངས་པ་ལ་གྲུབ་འབྲས་མེད་པ་ཆགས་འགྲོ་གི་རེད་ཟེར་དེ་འདྲའི་ཅིག་བཟུང་བསྡད་མཁན་རེད་ཅེས་ཡོང་། ཡང་རེ་ཅིག་གིས་ད་སྐྱེ་བ་སྔ་ཕྱི་དཔྱད་པ་བྱེད་ཟེར་ལབ་ཡོང་དུས་ད་སོ་སོ་ལ་དཔྱད་པ་བྱེད་ཐུབ་པའི་གི་རྣམ་དཔྱོད་ཅིག་དགོས་ཀྱི་ཡོད་རེད། ད་སོ་སོ་ལ། དཔྱད་པ་བྱེད་ཐུབ་པའི་གི་རྣམ་དཔྱོད་ཅིག་མེད་པ་ཡིན་ན། སོ་སོ་གི་གང་མཐོང་བ་དང་ཐོས་པ་འདྲ་བོ་ཅིག་ད་བྱས་ནས། ཨའོ་ད་སྐྱེ་བ་སྔ་ཕྱི་ཟེར་བ་དེ་ཁག་པོ་མེད་འགྲོ། ང་རང་གིས་ནི་སྔ་མ་མཐོང་གི་མི་འདུག་ཕྱི་མ་ནི་མཐོང་གི་མི་འདུག་ད་ད་ལྟ་གང་ཡོད་པ་དེ་རེད་མ་གཏོགས་པ་ལ་དེ་ནི་ཁག་པོ་རེད་མི་འདུག་བསམ་བསམ་འདྲ་བོ་ཅིག་ཡང་དེ་འདྲའི་གི་སོ་སོ་རང་གིས་ཐག་བཅད་ཡག་བྱས་པ་ཡིན་ན། སྐྱེ་བ་ད་ཕྱི་མ་མེད་པའི་གི་ཕྱོགས་ལ་དེ་འགྲོ་ཡག་གི་ཉེན་ཁ་ཤུགས་ཆེན་པོ་ཅིག་ཁོ་ག་རེ་ཟེར་ན་སོ་སོ་ལ་རྣམ་དཔྱོད་འདང་མེད་པ་ཡིན་ཙང་། དེ་ལས་གི་ཁོ་སོ་སོ་གི་དད་པ་དང་ཡིད་ཆེས་ཀྱི་སྟེང་ནས་ཕར་ཅིག་འགྲོ་བྱས་པ་ཡིན་ན། དཔེ་མཚོན་འདྲ་བོ་ཅིག་བསྐུར་བ་ཡིན་ན། ད་ཅིག་ང་ལྟ་བུའི་གི་དཔྱད་པ་ཟེར་མཁན་བྱེད་ཐུབ་མ་རེད་ཟེར། ད་དངོས་བྱུང་ཟིན་པ། རྣམ་དཔྱོད་དང་ལྡན་པ་རྒྱ་གར་གྱི་པཎ་གྲུབ་རེད། བོད་ཀྱི་མཁས་པ་རེད། ཨ་ནི་ད་ལྟ་རེག་བཞིན་པ་མཐོང་བཞིན་པ་རྒྱལ་བ་རིན་པོ་ཆེ་ལ་སོགས་པ་འདི་ཚོ་གང་ག་སྐྱེ་བ་སྔ་ཕྱི་ཁས་ལེན་ནས་འགྲོ་བསྡད་ཀྱི་ཡོད་རེད། ད་ཁོང་ཚོ་གྱོང་རག་ཡོད་པ་ཡིན་ན་ཨ་ནི་ཁོང་ཚོ་དེ་འདྲའི་ཅིག་དེ་འགྲོ་གི་མ་རེད་ད། ད་ཁོང་ཚོ་གྱོང་རག་མེད་པ་ཡིན་ཙང་ཁོ་རང་ཚོ་དེ་ནས་འགྲོ་དེ་རེད། ང་ཡང་དེ་ནས་ཕར་འགྲོ་བྱས་པ་ཡིན་ན་གྱོང་ཁེ་རག་ཡོད་ས་མ་རེད་བསམ་ནས་སོ་སོ་གི་ད་རྨོངས་དད་ཟེར་དགོས་ན་ཡིད་ཆེས་ཟེར་དགོས་ན་དེ་འདྲའི་རྐྱེན་དེ་ཅིག་འགྲོ་བྱས་པ་ཡིན་ན་སོ་སོ་ལ་རྣམ་དཔྱོད་མེད་པ་ཡིན་ན། གྱོང་ཞེ་པོ་ཞེ་པོ་རག་འགྲོ་ཡ་ཡོད་མ་རེད་ཟེར་མཁན་འདྲ་བོ་རེད་ཀྱི། དཔེར་ན་ཆ་བཞག་པ་ཡིན་ན་མི་གཉིས་འདྲ་བོ་ཅིག་ཡོད་པ་ཡིན་ན། ད་དེ་ནས་ཕར་ཁ་ཐུག་འགྲོ་འགྲོ་ཡོད་པ་ཅིག་དེ་ནས་མར་གྱི་ལེ་བར་ཟེར་དགོས་ན་ད་ཀྱི་མར་ཡར་ཀི་ལོ་མི་ཊར་སྐྱེས་བྱས་ནས་གཉིས་ཀ་དེ་ལ་ཨ་ནི་ཅིག་ཤི་འགྲོ་ཡ་འདྲ་བོ་ཅིག་དེའི་འོག་ལ་མར་འགྲོ་ས་མེད་པ་འདྲ་བོ་ཅིག་ད་གང་ལྟར་ཟག་འགྲོ་བ་མཐའ་ལ་མར་ཟག་འགྲོ་བ་འདྲ་བོ་ཅིག་ཡིན་པ་ཅིག་གཅིག་གིས་དེ་ནས་མར་སོང་ཚར་ནས་དེ་ནས་མར་སླེབས་ཚར་དུས་ད་དེ་མ་རེད་མ་རེད་དེ་འདྲ་ཅིག་བྱས་ན། མི་གཉིས་འདྲ་བོ་སང་ཉིན་བཟོ་ཚོགས་ཐོག་ནས་འཛིང་འགྲོ་གི་ཡོད་པ་ཡིན་ན། གཅིག་དེ་གིས་ད་སང་ཉིན་འཛིང་འགྲོ་བ་ད་ཧ་གོ་གི་ཡོད་རེད། ད་ཁོ་ཧ་གོ་གི་ཡོད་པ་ཡིན་ཙང་། ད་ཅིག་སྐྱིད་པོ་ཁྱོན་ནས་ཡོད་མ་རེད། ད་ཁོ་ལ་སྐྱིད་པོ་ཁྱོན་ནས་ཡོད་མ་རེད། སེམས་བདེ་སྐྱིད་ཁྱོན་ནས་ཡོད་མ་རེད་ད། གཅིག་དེ་ད་ཁོ་འཛིང་གི་མ་རེད་བསམ་ནས་ཁོ་ཕ་ལ་ཕར་ཚེ་རིང་པོ་ཅིག་བསྡད་ཡག་བཙོན་ཁང་ནང་ལ་ཐར་ཡག་གི་བསམ་བློ་བཏང་ནས་འགྲོ་དུས་སེམས་དེ་རྦད་དེ་ཁོ་སྐྱིད་ཀྱི་ཡོད་ད། སང་ཉིན་ཤི་ཡག་ཡིན་པ་གཅིག་པ་རེད་ད་ཁོ་གཉིས། ད་གཅིག་དེ་སྐྱེ་བ་སྔ་ཕྱི་ཡོད་ན་མེད་ན་བསམ་ཕལ་ཆེར་ཡོད་ས་མ་རེད་བསམ་བསྡད་པ་ཡིན་ན། ཨ་ནི་ཁོ་གི་མིའི་སྐྱེ་བ་སྔ་ཕྱི་མེད་པ་ད་ཀྱི་དོགས་པ་ཟ་བསྡད་དུས་སང་ཉིན་བཟུང་འགྲོ་གི་ཡོད་པ་ད་སྐྱེ་བ་འདི་ནས་ཚར་ཚར་དུས་ཡར་སླེབས་ཡག་མེད་པ་ཚར་འགྲོ་བ་དེ་ཁོ་རང་གི་དོགས་པ་ཟ་བ་ནང་བཞིན་གྱི་སླེབས་བསྡད་ཆོག་ཅེས། ད་གཅིག་དེ་གིས་ཁོ་ཧ་གོ་ཡོད་མ་རེད། ད་ཁོ་རང་ཤི་ཡོད་དང་བཟུང་ཡོད་ཧ་གོ་མ་ཡིན་ན་སེམས་ལྷུག་ལྷུག་འདྲ་བོ་འགྲོ་བཞག་ཡ་དེ་འདྲ་ཅིག་དེའི་གི་གནས་སྟངས་ཅིག་དེ་ནི་མང་པོ་ཅིག་སྐྱེ་བ་སྔ་ཕྱི་མེད་ན་ད་ཅིག་ཆོས་བྱས་པ་ཡིན་ན་སོ་སོ་ལ་གྱོང་ཞེ་པོ་རག་འགྲོ་ཡག་གི་སྐད་ཆ་ཅིག་བཤད་བསྡད་ཡོད་རེད། ངས་བལྟས་ན་གྱོང་ཞེ་པོ་ཞེ་པོ་རག་འགྲོ་ཡག་གི་ཡོད་མ་རེད་དྲན་འདུག་ག་རེ་ཟེར་ན། འཇིག་རྟེན་མི་ཆོས་དང་མཐུན་པ་ཅིག་ལས་ཀ་ཅིག་བྱས་ཡོད་ལབ་པ་རེད། ད་ཆོས་ཟེར་བ་དེ་ག་རེ་བྱས་ཟེར་ན་ཁྱོད་རང་རྐུ་མ་མ་རྒྱག་རྫུན་མ་ལབ་མ་བུ་མ་བྱེད། འདི་འཇིག་རྟེན་མི་ཆོས་དང་མཐུན་པ་དེ་ཆགས་བསྡད་ཡོད། ད་ཁོ་ཅིག་འཇིག་རྟེན་མི་ཆོས་དང་མི་མཐུན་པའི་གི་ལས་ཀ་ཅིག་བྱས་ན་གནས་སྐབས་གནས་སྐབས་ཏོག་ཙམ་ལམ་འགྲོ་འགྲོ་ཟེར་གི་རེད། ད་ཞེ་པོ་ཅིག་རིང་པོ་འགྲོ་འགྲོ་ཡ་ཡོད་མ་རེད། ད་དེ་གང་ལྟར་རྐུ་མ་དང་མ་བུ་བྱས་བསྡད་ན་མི་གི་ཡིད་ཆེས་མེད་པ་ཆགས་འགྲོ་གི་ཡོད་རེད། ཁོ་སྐྱེ་བ་ཕྱི་མ་བསམ་མེད་ཟེར་ན་གང་བྱུང་མང་བྱུང་བྱེད་ས་ཞེ་པོ་ཡོད་མ་རེད། དེ་ཚོ་འཛམ་བུ་གླིང་གང་ག་ལ་ཁྲལ་ཡོད་རེད། ཁོ་སྐྱེ་བ་སྔ་ཕྱི་ཁས་མ་བླངས་ན་ཡང་ཞེ་པོ་ཞེ་པོ་འགྲོ་འགྲོ་ས་བྱེད་འགྲོ་ཡ་ཁས་ཡོད་མ་རེད། གཅིག་དེ་སྐྱེ་བ་སྔ་ཕྱི་ཁས་བླངས་ལས་འབྲས་དཔང་པོ་ཕུལ་བའི་གི་སྟེང་ནས་ལས་ཀ་དེ་བྱས་བཞག་པ་ཡིན་ན་ཁོ་གཉིས་སེམས་དེ་ལ་བདེ་སྐྱིད་ཡོད་མེད་ཀྱི་ཁྱད་པར་ཅིག་ཡོད་རེད། གཅིག་དེ་གི་མི་འདུག་བཞིན་དུ་ཁྲིམས་འཁུར་དགོས་ཀྱི་ཡོད་རེད། ད་ཁོ་སྐྱེ་བ་སྔ་ཕྱི་ཁས་ལེན་མེད་པ་ཡིན་ཙང་གཅིག་དེ་འདུག་བཞིན་དུ་ཨ་ནི་ཁོ་ཅིག་རྐུ་མ་རྒྱག་ཡ་དང་མ་བུ་རྒྱག་ཡ་དེ་ཚོ་བྱེད་ཀྱི་ཡོད་མ་རེད། ཁོ་ག་རེ་བྱེད། སྐྱེ་བ་སྔ་ཕྱི་དེ་ཁས་ལེན་བསྡད་ཡོད་རེད། ཁོ་རང་གིས་འདི་བྱས་ན་རེད་གི་མ་རེད། འདི་དེ་མིས་མཐོང་རྒྱུ་རེད་མ་མཐོང་རྒྱུ་ང་རང་ལས་འབྲས་དེ་སྨིན་གྱི་རེད་བསམ་ནས་འགྲོ་བསྡད་ཡོད་རེད། འོ་དེ་འདྲ་བྱེད་འོང་དུས་ཁ་ཤས་རེ་གཅིག་ཟེར་དུས་ད་སྐྱེ་བ་སྔ་ཕྱི་ཡིད་ཆེས་བྱས་ནས་འགྲོ་བཞག་ན་གྱོང་ཞེ་པོ་རག་འགྲོ་ཡ་གང་ཡང་ཡོད་མ་རེད། དཔྱད་པ་ཞེ་པོ་ཞེ་པོ་བྱས་ན་སོ་སོ་ལ་རྣམ་དཔྱོད་མེད་པ་ཡིན་ཙང་རྣམ་དཔྱོད་ཀྱི་མ་འདང་ལ་བརྟེན་ནས་ཟག་འགྲོ་ཡག་གི་ཉེན་ཁ་དེ་འདྲ་ཡོད་རེད་ཟེར་ཡག་གི་ཁོ་ག་རེ་ཟེར་ན་ཡར་མ་འགྲོ་ཅིག་མར་ཟག་འགྲོ་བའི་ཉེན་ཁ་ཡང་ཡོད་རེད་ཟེར་ཡག་གི་སོ་སོའི་མཐོང་ཚུལ་རིག་ཚུལ་ཅིག་བལྟ་ཡོང་དུས་ག་གེ་ཅིག་སྐྱེ་བ་སྔ་ཕྱི་ཡོད་པའི་གི་རྒྱུ་མཚན་གང་ཡང་རག་མ་རེད། ཕྱི་མ་མེད་པའི་གི་ཡོད་པའི་གི་རྒྱུ་མཚན་གང་ཡང་རག་མ་རེད། དེ་ལས་སོ་སོ་གི་ད་ཅིག་རིག་ཚུལ་མཐོང་ཚུལ་ལ་བལྟས་ན་ཨའོ་ཡོད་ས་མ་རེད་བསམ་ནས་ཆད་མཐའ་ལ་ལྷུང་ཡག་གི་ཉེན་ཁ་ཚ་བོ་ཡོད་རེད་ཟེར་མཁན་རེ་གཅིག་ཡོང་བསྡད་འདུག་ད་དེ་བསམ་ཚུལ་ཙམ་རེད། ད་དེ་ཕྱོགས་གཞན་ཅིག་གི་སྐད་ཆ་རེད། དགེ་བཤེས་ལགས་ཀྱིས་གསུངས་པ་དེ་ལས་ལོགས་སུ་འོ་དེ་འདྲ་ཅིག་ཡིན། ཨ་ནི་དེ་ལས་གཞན་པའི་གི་ད་ལྟ་ ང་ཚོ་གི་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ལབ་ཡོད་རེད། ད་དེར་བྱས་ཙང་ན་ ཡོད་མ་རེད་ཟེར་མཁན་དང་ཐེ་ཚོམ་མགོ་ལ་བཞག་བསྡད་མཁན་དང་ད་དེ་ཚོ་དེ་ཕར་ཅིག་རྒྱུ་མཚན་བསྡུ་ན། ད་རྒྱུ་མཚན་བསྡུ་ན་ག་རེ་གི་ད་རྒྱུ་མཚན་མང་དུ་ཟེར་ཏེ་བསམ་བློ་གཏོང་དགོས་ཡ་གནད་འགག་ཅིག་ཆགས་ཀྱི་འདུག་བ། དཔེར་ན་ལྗོན་པའི་གི་སྐྱེ་བ་སྔ་ཕྱི་ཡོད་མ་རེད། ག་རེ་ཟེར་ན་ངས་མི་མཐོང་འདུག་ཟེར་ཡ་དེ་རེད་བ། ཨ་རེད། ངས་མ་མཐོང་ན་མེད་པས་ཁྱབ་ཟེར་མཁན་དེ་བྱས་ཙང་ད་དེ་ལ་འགྲེལ་བཤད་ཟེར་གྱི་ཡོད་མ་རེད་བ། ད་ང་ཚོ་དེ་སུས་བལྟས་ན་ཡིན་ནའང་ད་ངས་མ་མཐོང་ན་མེད་པས་ཁྱབ་ཟེར་ཡ་དེ་འགྲེལ་བཤད་ཅིག་མེད་ཡིན་ཙང་ང་ཚོ་གི་ནོར་རྒྱས་ད་ཁོ་ལྗོན་པའི་ནོར་རྒྱས་རེད་འདུག་ཟེར་ནས་ཤ་ལ་རྒྱག་མཁན་འདྲ་བོ་ཞིག་གིས་བཤད་དགོས་རེད་བ། ད་ཚན་རིག་པ་འདྲ་བོ་ཡིན་ན། སྔོན་མ་ལ་དེ་འདྲ་ཞིག་ཟེར་གྱི་འདུག་ཁོ་འདི་ཨ་རིའི་ཕལ་ཆེར་ཁ་ཤས་དེ་ནས་སྤུ་གུ་ཞིག་སྐྱེས་རེད་ཟེར། དེ་སྤུ་གུ་དེ་ལ་དེ་ནས་ཚན་རིག་པ་ཡིན་པ་དང་སྨན་པ་ཡིན་པ་དེ་འདྲས་ཀྱི་བརྟག་དཔྱད་བྱས་རྗེས་ག་ལ་ཀླད་པ་ཁྱོན་ནས་མི་འདུག་ཟེར་དེ་ལ། ཀླད་པ་ཁྱོན་ནས་མི་འདུག་ད་འདི་ཁོ་རང་ག་ཚད་བསྡད་པ་ཡིན་ནའང་དེ་ལ་གད་མོ་ཁྱོན་ནས་བགད་གི་མ་རེད། བསྡད་ཡ་དེ་ཁོ་ག་རེ་ཟེར་ན་ཧ་ད་གཅིག་གཉིས་བདུན་ཕྲག་གཅིག་གཉིས་མ་གཏོགས་བསྡད་གི་མ་རེད་ཟེར་ནས་དེ་འདྲ་བཤད་འདུག་བ། ཡིན་ན་དེ་ག་རེ་ཟེར་ནས་ས་ལོ་5་བར་དུ་བསྡད་འདུག་བ་ཁོ། ལོ་5་དེ་བར་དུ་བསྡད་པ་ཙམ་དུ་མ་ཚད་དེ་ནི་ཁོ་འདི་བརྙན་ཐུང་དེ་འདྲའི་བལྟས་ནས་ཁོ་གད་མོ་ཤོར་ཡ་དེ་འདྲ་བྱུང་འདུག་བ། བྱས་ཙང་ང་དེ་ཚན་རིག་པའི་གི་ཀླད་པ་ཡོད་མ་ཀླད་པ་དེ་མེད་ཡིན་ཙང་དེ་འདྲ་ཆགས་ཀྱི་རེད་ཟེར་ནས་ཡིན་ན་དེ་མེད་པ་ཡིན་ན་ཡང་ཁོ་ས་ཚོ་རི་ཚོ་གི་ཆ་དེ་ཡས་ཡིན་ཙང་། ཁོ་ལོ་5་བར་དུ་གནས་ཐུབ་ཡ། དེ་ནས་མ་འོངས་པ་ལ་གད་མོ་ཤོར་ཐུབ་ཡ་ཆ་ཚང་དེ་དངོས་གནས་ཚུལ་ཞུས་འདུག་བ། དེ་འདྲ་ཡིན་ཙང་ཚན་རིག་པ་གི་ད་ཤེས་ཡོན་གི་ཤེས་པ་ཟེར་ཡ་ཡི་ས་ཚོ་རི་ཚོ་ཟེར་ཡ་ཡི་ཁོ་རང་ཚོ་གཏན་འབེབས་བྱེད་མི་ཐུབ་ལ་མ་གཏོགས་ཚན་རིག་པ་སྒེར་སོ་སོ་ངོས་ནས་ནི་ད་ཕལ་ཆེར་ཡོད་མེད་གཉིས་ཀྱི་ནང་ལོགས་ལས་ཡོད་པའི་ཕྱོགས་ཀྱི་ད་སོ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 ་ལ་འཆར་སྣང་དེ་མང་པོ་ཡོད་ས་རེད། རྒྱུ་མཚན་དེ་མང་པོ་ཡོད་ས་རེད་བསམ་གི་འདུག་ད་དེ་དེ་ཡིན་ས་རེད། ད་ཚན་རིག་པ་ཟེར་བ་ཡིན་ན། ཚན་རིག་པ་དེ་ལ་ཡང་ཁོ་སྐྱེ་བ་སྔ་མ་ཁས་ལེན་བསྡད་མཁན་ཅིག་དང་ལེན་མི་ལེན་མཁན་རེད་ཅིག་ཁོ་ཕ་མེས་ཡང་མེས་ཀྱི་ཆོས་བརྒྱུད་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཁོ་ཚན་རིག་པ་ཟེར་ན་མ་ཟེར་ན་ཁོ་མི་རིགས་དང་ཆོས་ལུགས་དང་གཅིག་ལས་སླེབས་བསྡད་ཀྱི་རེད་བསྡད་ཀྱི་ཡོད་རེད། ང་ཚོ་བོད་པའི་གི་ཚན་རིག་པ་དེ་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་བསྡད་ཀྱི་ཡོད་རེད། ཁོ་རང་ཚོ་སེམས་དེ་ལས་ཨ་ནི་ཡང་དེ་ལས་གཞན་པ་ཁག་ཅིག་གིས་ཁས་ལེན་ཡོད། ད་ཚན་རིག་པ་ཁོ་རང་ཚོ་ད་གཞུང་གཏན་འབེབས་འདྲ་བོ་ཅིག་གང་གི་གི་སྟེང་ནས་གཏན་འབེབས་བྱས་པ་ལ་ཁོ་རང་ཚོ་མིག་གིས་མཐོང་ཡག་འོ་ཅོག་ཅིག་གཏོང་དགོས་ཡོད་རེད། ཡོད་མ་རེད་ཟེར་ན་ཡོད་མ་རེད་ཟེར་བའི་མེད་པའི་གི་རྒྱུ་མཚན་འདི་རེད་ཤག་ཟེར་ཡག་ཅིག་གང་གིས་མཐོང་ཡག་འོ་ཅོག་ཅིག་ཡོད་རེད་ཟེར་ན་ཡོད་རེད་ཟེར་ཡག་ཆ་ཚང་གཏོང་ཡག་འོ་ཅོག་ཅིག་ད་དེ་འདྲའི་ཅིག་གི་སྟེང་ནས་ཚན་རིག་པའི་གི་གཏན་འབེབས་མཐོང་ཆོག་ཅིག་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ལབ་མ་གཏོགས་ཅིག་ཡོད་མ་རེད་ཟེར་ལབ་མ་གཏོགས་ཅིག་ཁོ་མིག་ལ་གཏོང་ཡག་གི་མ་རག་པ་ཡིན་ཙང་། འོ་དེ་འདྲའི་ཅིག་སྤྱི་ཚོགས་ཀྱི་དེང་སང་དེའི་ཐུགས་དམ་གྱི་སྐོར་ལ་ཚོགས་པ་དེ་འདྲའི་དཔེ་ཤུགས་ཆེན་པོ་བཙུགས་ནས་ལོ་20་ཡས་ཡང་དེ་འདྲའི་གི་ཉམས་ཞིབ་བྱས་ནས་ཨེ་འདྲ་བྱས་དེ་འདྲ་དེ་འདྲ་འདུག་ཁོ་ཀྱི་སྐྱེ་བ་སྔ་ཕྱིའི་སྐོར་ལ་དཔྱད་པ་བྱས་ནས་ད་ཁོང་ཚོ་གི་ཅིག་རག་སོང་བ་ཡིན་ན་ད་མ་འོངས་པ་ལ་ད་འདི་སྐྱེ་བ་སྔ་ཕྱི་ཡོད་པའི་གི་སྒྲུབ་བྱེད་འདི་རེད་ཤག་ཟེར་ནས་ཨ་ནི་གཞན་པ་དེ་ཚོ་ཁས་ལེན་ཡག་འོ་ཅོག་བྱུང་སོང་ན་དེ་གཏན་འབེབས་འདྲ་བོ་ཆགས་ས་རེད། ད་གཞན་མ་གཏོགས་པ་ལ་ཚན་རིག་པ་སྒེར་སོ་སོ་ལ་ལྟོས་པ་ཡིན་ན་ཡང་ཅིག་ཆ་ཚང་ཁས་མི་ལེན་པ་ད་དེ་འདྲའི་གི་མེད་ཡིན་ས་རེད། སྤྱི་ཚོགས་ཀྱི་ཁོ་ཚོ་གི་ད་དེ་ཚན་རིག་པ་དེ་ཚོ་ཉམས་ཞིབ་བྱེད་ཡག་ནང་ནས་ཡག་ཤོས་དེ་ཐུགས་དམ་ཟེར་ཡག་དེ་རེད་ཤག་ལབ་འདུག་ཨ་ནི་ང་སྔོན་མ་དེ་བ་རྡ་རམ་ས་ཡོད་དུས་ཐུགས་དམ་ཉམས་ཞིབ་བྱེད་མཁན་རེད་ཀྱི་འདུག་ཁོ་ལོ་དཔེ་མང་པོ་ཉམས་ཞིབ་བྱས་ཚར་ཡིན་ས། ད་ཁོ་ཚོ་དེ་ཧང་སོང་འདུག་མི་གྲོངས་ཚར་ནས་ཉི་མ་20་ཙམ་དེ་འདྲའི་གི་གཟུགས་པོ་ལ་རུས་པ་དང་ག་གེ་མ་ཆགས་ཆོག་ད་རང་ལ་དེ་བསྡད་ཀྱི་འདུག་ད་དེ་ཤེས་པ་རེད་ཟེར་ན་བརྒྱ་ཆ་100་ཐག་གཅོད་ཐུབ་མི་འདུག་ཁོ་ཚོ་གི་འདི་ཤེས་པ་རེད་ཟེར་བསྡད་ལ་འདུག་ཟེར་ཡ་ཅིག་ཨ་ནི་ད་ཤེས་པ་མི་འདུག་ཟེར་ལབ་དགོས་ན་དེ་འདྲ་ཅིག་བསྡད་བསྡད་ཀྱི་ཡོད་རེད་ཟེར། ད་དེ་ད་ཁོ་ཚོ་དེ་ཡ་མཚན་འདྲ་བོ་སྐྱེ་མགོ་ལ་བཞག་ཞོར། ད་ཚན་རིག་པ་དེ་ཚོ་གཏན་འབེབས་བྱེད་དུས་མི་གང་གིས་གི་འདི་རེད་ད་ཟེར་དུས་འོ་རེད་ཤག་ཟེར་ཡ་འོ་ཅོག་ཅིག་གཏོང་ཡ་དགོས་ཡོད་ར། དེ་བྱེད་དུས་ད་ཤེས་པ་ཟེར་བ་དེ་ང་ཚོ་དེ་གང་གིས་གི་གཏོང་ཡ་འོ་ཅོག་ཅིག་ཤེས་ཡོད་མ་ར། ང་ཚོ་གི་ནང་ཆོས་གཞུང་ཁོ་རང་ཤེས་འོང་དུས་ཤེས་པའི་གི་རྣམ་གཞག་ཟེར་ཡ་དེ་ཤེས་འོང་དུས་ད་ཅིག་ཕྲ་མོ་ཞེ་པོ་ཅིག་འགྲོ་བསྡད་ཡོད་ར། འོ་དེའི་སྟེང་ནས་སླེབས་ས་རེད། ལགས་སོ། ཨ་ནི་དགེ་བཤེས་ལགས་ཀྱིས་མ་ཅིག་ངས་གི་དེ་འདྲས་ཀྱི་ད་ཁ་སྣོན་ཟེར་དགོས་ན་དེ་འདྲས་འདྲ་བོ་ཅིག་དྲན་བསྡད་འདུག་ཡོང་། བྱས་ཙང་དེ་རེད་ཤག་ད་རང་རེད་ཤག་ད་ཁོ་རང་ཚོ་གི་ཤེས་པ་ཟེར་ཡ་ཞིག་ཁོ་རང་འདུས་སོ་སོ་ཞིག་ཆགས་ཀྱི་ཡིན་ན་ཡང་གཏན་འབེབས་དེ་གནང་མི་ཐུབ་ཡིན་ཙང་ཚན་རིག་པའི་གི་ད་སྐྱེ་བ་སྔ་ཕྱི་ཟེར་ཡ་དེ་བྱ་ཅིག་བྱེད་ཀྱི་མ་རེད་ཟེར་ཡ་ཞིག་ད་ཡོངས་གྲགས་ཆགས་བསྡད་ཡོད་རེད་བ། རེད་ཤག་དེ་ད་ག་རང་རེད། ད་ཁྱེད་དང་ང་སྐྱེ་བ་སྔ་ཕྱི་སྒྲུབ་པ་ལ་ང་ཚོ་གི་དེ་འགྲེལ་བཤད་ཀྱི་རིགས་པ་དེ་ཚོ་སྔོན་དེ་ལ་ནོར་རྒྱས་ཀྱི་ཤེས་པ་ཟེར་ཡ་ཅིག་སྒྲུབ་དགོས་རེད། ཤེས་པ་ཟེར་ཡ་དེ་གི་དོན་དག་དེ་གསལ་ཞིང་རིག་པ་ཟེར་ནས་ང་ཚོ་ནོར་རྒྱས་ཀྱི་ད་ཀྱི་དཔེ་ཆ་ནང་ཡོད་དེ་ཡ་དེ་རེད། གསལ་ཞིང་རིག་པ་ཟེར་ཡ་དེ་གི་གོ་དོན་འདྲ་བོ་དེ་སྤྱིར་བཏང་གི་གསལ་ཟེར་དེ་ཡ་དེ་ང་ཚོ་པའི་ཡུལ་དེ་སོ་སོའི་གི་ཤེས་པ་དེ་གི་ཡུལ་ག་རེ་འཛིན་གི་ཡིན་ན་དེ་དཔེ་མི་སྲིད་གི་ད་གསལ་བོ་སྣང་དེ་ཡ་གི་ངོ་བོའི་ཆ་དེ། ཤེས་པ་དེ་ངོ་བོ་ག་འདྲ་ཡིན་ཟེར་ན་གསལ་བའི་ངོ་བོ་ཡིན་པ། རིག་པ་ཟེར་དེ་ཡ་དེ་ཤེས་པ་དེ་གི་བྱེད་ལས་འདྲ་བོ། ག་རེ་བྱེད་པ་རེད་ཟེར་ན་ཁོ་རང་ཡུལ་དེ་རིག་གི་རེད་ཟེར་ཡ་གི་རེད་བ། ངོ་བོ་གསལ་བ་ཡིན་པ་ལ་དེ་ནི་ཡུལ་དེ་རིག་པའི་ཆ། ཡུལ་དེ་ག་རེ་བྱེད་གི་རེད་ཟེར་དུས་ཁོ་རང་རིག་གི་རེད། རྟོགས་གི་རེད། ཤེས་གི་རེད་ཟེར་ཡ་གི། ད་དེ་འདྲའི་ཞིག་ལ་ང་ཚོ་ནོར་གྱི་གསལ་རིག་གི་ཤེས་པ་ཟེར་ནས་ད་འགྲེལ་བཤད་རྒྱག་ནི་དེ་འདྲ་རྒྱག་གི་རེད་བ། ད་དེ་ཡིན་ན་དཔེ་སེམས་ངོ་སྤྲད་ཟེར་ཡ་འདྲ་བོ་འདུག་ད་དངོས་གནས་ཀྱི་གསལ་རིག་གི་གསལ་ཙོག་རིག་ཙོག་དེ་ར་སྤྲད་གི་ན་ད་མྱོང་བའི་ཐོག་ལ་ཅིག་འགྲོ་གི་རེད་མ་གཏོགས་ང་ཚོ་སྒྲུབ་བྱེད་ཀྱི་རིགས་པ་གཏན་ཚིགས་བཀོད་ནས་ཕར་ར་འཕྲོད་འགྲོ་ཡ་ཅིག་དཀའ་ལས་ཁག་པོ་ཡིན་ཙང་རེད་བ། མི་ནག་ལ་ཅིག་ག་རེ་ཟེར་དེ། ཁོང་ཞུ་དེ་འདྲས་ཞིག་ལ། བུ་གཅིག་དང་བུ་མོ་ཞིག་ཆང་ས་རྒྱག་རེད། དེ་ཆང་ས་རྒྱག་ནས་ཁོ་རང་གཉིས་དེ་ནི་ག་རེ་ཟེར་ན་རྩ་བ་ཉིད་ནས་སྤུ་གུ་ཆགས་ཀྱི་ཡོད་མ་རེད། ད་སྨན་པ་ལ་བརྟག་དཔྱད་བྱས་དེ་ག་ལ། དེ་ཁྱོ་ག་ལ་ཡང་ཤེས་མི་འདུག་དེ་ནས་ཨ་མ་དེ་ལ་ཡང་ཤེས་མི་འདུག་གཉིས་ཀ་ལ་རྩ་བ་ཉིད་ནས་ཤེས་མི་འདུག་ཟེར་ནས། ཚན་རིག་པས་བརྟག་དཔྱད་བྱས་ན་མི་འདུག་སྨན་པས་བརྟག་དཔྱད་བྱས་ཏེ་དེ་འདྲས་ཟེར་བ་རེད། ཡིན་ནའང་སྤུ་གུ་གཅིག་ནས་ཆགས་ཀྱི་ཡོད་མ་རེད་ཟེར། ད་ཁོ་རང་གཉིས་མི་ཆགས་པའི་སྐབས་སུ་ལ་དེ་ནས། མ་ཚ་ག་ཟེར་དེ་བུ་ཚ་འདྲ་བོ་དེ་འདྲས་ཀྱི་ཅིག་ཉར་རེད་ཁོ་རང་གཉིས། དེ་ཉར་ནས་དེའི་རྗེས་སུ་དེ་ནས་ཁོ་རང་གཉིས་ལ་སྤུ་གུ་ཆགས་རེད། བྱས་ཙང་ང་ཁོ་རང་གཉིས་རྩ་བ་ཉིད་ནས་ཤེས་ཡོད་མ་རེད། ཕ་གི་ཕྱོགས་ལ་ཤེས་ཡོད་མ་རེད། མ་གི་ཕྱོགས་ལ་ཤེས་ཡོད་མ་རེད་དེ། སྤུ་གུ་མི་ཆགས་ཡ་དེ་ཕ་མའི་ཁུ་ཁྲག་གཉིས་འདུས་པ་ལ་བརྟེན་ནས་སྤུ་གུ་མི་ཆགས་པ་དེ་རྣམ་ཤེས་དེ་ཉིང་མཚམས་སྦྱར་མཁན་དེ་མེད་ཡིན་ཙང་། དེ་མ་གཏོགས་འགྲོ་ས་མི་འདུག་ཁོ་གཉིས་ག་རེ་ཟེར་ག་རེ་བྱས་ནས་མ་ཆགས་པ་རེད། ཁྱེད་གཉིས་གཉིས་ཀ་ལ་ཤེས་ནས་ཡོད་མ་རེད་ཟེར་དུས་ག་ལ་ད་ང་ཚོ་འགྲེལ་བཤད་དེ་ནས་རྒྱག་མ་ཐུབ་ན་དེ་གཞན་འགྲེལ་བཤད་རྒྱག་ཡ་དེ་དཀའ་ལས་ཁག་པོ་ཡིན་ས་རེད། ཕྱིས་སུ་དེ་ནས་ཁོ་རང་གཉིས་ཆགས་རེད་ཟེར་ཡ་དེ་བྱས་ཙང་གི་ཤེས་མེད་པ་དེ་དེ་ཤེས་ཀྱི་ཡོད་ས་རེད། ཕྱིས་སུ་ཁོ་རང་གཉིས་དེ་ནས་སྤུ་གུ་ཤེས་རེད་ཟེར་དེ་འདྲའི་ལོ་རྒྱུས་བཤད་ཡ་འདུག་ད་འདི་ད་དུང་གི་འདི་ཆགས་ས་ད་ང་ཚོ་གི་ག་ལབ་ཟེར་ན། ད་ཚན་རིག་པ་དང་དེ་ཚོ་གི་བཤད་པ་ཡིན་ན་ད་གཟུགས་ཅན་ལས་ལོགས་སུ་ཤེས་པ་ཟེར་ཡ་ཅིག་ད་གི་མཐོང་ཡ་ཟེར་གི་མི་འདུག་ཟེར་ནས་ད་གནད་འགག་དེ་ལ་ཐུག་ཡོད་ར། སྐྱེ་བ་སྔ་ཕྱི་ཡོད་མེད་ཟེར་བ་དེ་ད་གཟུགས་ཅན་ང་ཚོ་ལབ་དུས་ད་གཟུགས་རགས་པ་ལ་ཁྱོན་ནས་མ་བརྟེན་པ་བྱས་ནས་རྣམ་ཤེས་ཟེར་བ་ཅིག་སྐྱེ་བ་སྔ་ཕྱི་ལ་རྦད་དེ་འགྲོ་འགྲོ་མཁན་ཞིག་ཡོད་རེད་ཟེར། ད་ཁོ་ལས་དགེ་སྡིག་གང་ག་འཁྱེར་འགྲོ་མཁན་ཅིག་ད་གཟུངས་སྔགས་ནས་བཤད་པ་ཡིན་ན་དེ་མཉམ་དུ་ཅིག་རླུང་ཕྲ་མོ་ཅིག་ཡོད་རེད་ཟེར་སྐད་ཆ་བཤད་ཡོད་རེད། ད་དེ་མ་གཏོགས་པ་ལ་ཤེས་པ་རང་ལ་འགྲོ་གི་ཡོད་རེད་ཟེར་ལབ་ཡོད་ར། ད་དེ་གནད་འགག་དེ་མི་མང་ཤོས་ཀྱི་དཀའ་ངལ་དེ་ག་རེ་ཡོང་ཡོད་རེད་ཟེར་ན། ཤེས་པ་དེ་འདྲ་ཅིག་ཡོད་དེ་ཡོད་ན་ད་ལྟ་དེ་གི་ཅིག་ག་རེ་བྱས་བཞག་པ་དང་ག་རེ་ཡིན་པ་དེ་ཨ་ནི་སྐྱེ་བ་རྗེས་མ་ལ་དྲན་ཐུབ་མི་འདུག་ད་ཤེས་པ་ཟེར་བ་དེ་འདྲ་ཅིག་ན་སྔ་མ་ནས་མར་ཕྱི་མར་འགྲོ་ཡོད་པ་ཡིན་ན་ད་ལྟ་དྲན་དགོས་འདུག་ད་དེ་ཤེས་པ་ཟེར་བ་དེ་འདྲ་ཅིག་གཟུགས་ལ་མ་བརྟེན་པར་འགྲོ་ཡོད་ན་ད་གཟུགས་དེ་ནི་ཡོད་ཚར་བ་གང་གིས་མཐོང་ཡོད་རེད་རོ། ད་ཚན་རིག་པ་ལ་རྩོད་པ་ཡོད་མ་རེད། ང་ཚོ་ལ་རྩོད་པ་ཡོད་མ་རེད། དེའི་དྲན་དང་མི་དྲན་ཐ་སྙད་ཡོད་མ་རེད། ད་དེ་ནས་མར་འགྲོ་འགྲོ་དུས་དེ་སྐད་ཆ་བཤད་འོང་དུས། ད་ཡག་ཤོས་དེ་ཤེས་པ་ཡོད་པའི་གི་སྒྲུབ་བྱེད་དེ་སྐྱེ་བ་སྔ་ཕྱི་དྲན་ཟེར་བ་དེ་སླེབས་ས་རེད། ད་དྲན་མ་དྲན་ཟེར་དེ་འདྲའི་གི་དྲན་མཁན་དེ་གི་ད་ཤེས་པ་དཔེར་ན་འདི་འདྲ་བྱུང་རེད། སྐྱེ་བ་སྔ་མ་དྲན་སྟངས་དེ་དང་། དེ་ནས་དེ་ཚན་རིག་པའི་གི་དེ་ང་ཚོ་དེ་ཀླད་པ་ཡོད་མ་རེད་ཟེར་དེ་ག་ར་དེ་ནས་གཟའ་འཁོར་ཁ་ཤས་མ་གཏོགས་བསྡད་ཐུབ་མ་རེད་ཟེར་ཐུབ་དེ་ནས་ལོ་ལྔ་རེ་སོགས་པ་བསྡད་དེ་ཡ་དེ་ཚོ་དངོས་གནས་ཡ་ཟེར་པོ་རེད་འགྲོ། དེ་རེད་དེ། ཡ་ཆེན་པོ་ཡིན་ས་ཁོ་ཤེས་པ་ཡོད་མ་རེད་ཟེར་ན་ད་ཤེས་པ་མེད་པ་ཡིན་ན་ག་རེ་བྱས་ནས་བསྡད་རེད། ག་རེ་བྱས་ནས་དྲན་རེད་ཟེར་ཡ་དེ་གི་ལན་དེ་ད་ལྟ་བར་དུ་ད་ཚན་རིག་པ་ཡིན་ན་རེད། སུ་ཡིན་ན་ལན་ཏག་ཏག་ཡིན་རྒྱག་མི་ཐུབ་ཡ་དཀའ་ངལ་འཕྲད་བསྡད་ཡ་དེ་ང་ཚོ་ལ་ཤེས་པ་ཡོད་པའི་དཔང་རྟགས་འདྲ་བོ་ཤེས་པ་ཡོད་པའི་འགྲེལ་བཤད་འདྲ་བོ་མྱོང་ཡས་ཀྱི་ཐོག་ནས་བཤད་ན་རེད། ག་རེ་ཐོག་ནས་བཤད་ན་ཡིན་ན་དཔེ་ཡག་པོ་འདུག་སོ་སོ་འདྲ་བོ་ཡིན་འདུག་བ། དེ་ཚོ་དཔེ་གལ་ཆེན་པོ། དེ་ནས་སྤྱིར་བཏང་གི་ད་ཐ་དང་ཞེས་མི་ཤེས་གྲོང་བ་མེད་དེ་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་འདྲ་བོ་དེ། དེ་ནས་གནས་སྐབས་མངོན་མཐོ་དང་ལྷ་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཟེར་གི་ཡོད་རེད། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་གི་ཡོད་རེད། དེ་ཚོ་གང་གའི་གི་གཞི་རྩ་འདྲ་བོ་དེ་ལས་འབྲས་ལ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་དེ་ཐུག་བསྡད་ཡོད་རེད། ད་ལས་འབྲས་ལ་ཡིད་ཆེས་པའི་དད་པ་ཟེར་དེ་དེ་སྐྱེ་བ་སྔ་ཕྱི་དང་དཔེ་མི་སྲིད་འབྲེལ་བ་ཆེན་པོ་འདུག་བ། ང་ཚོ་ནང་བཞིན་ཆོས་ཟེར་ཡ་དེ་ཆོས་འགྲོ་དང་མི་འགྲོ་ཟེར་ཡ་དེ་སྐྱེ་བ་ཕྱི་མ་ཕན་ཆད་ལ་བརྩི་དགོས་རེད་མ་གཏོགས། ཚེ་འདི་ལ་ཞེན་པ་ཡིན་ན་ཆོས་པ་མིན་ཟེར་ནས་བཀའ་གདམས་པ་ཚོ་དེ་ཟེར་གི་འདུག་ཚེ་འདི་ལ་ཞེན་པ་ཡིན་ན་ཆོས་པ་མ་རེད། ད་སྐྱེ་བ་ཕྱི་མ་ཕན་ཆད་དེ་དྲན་གི་ཟེར་དུས་ག་ལ་ཁོ་སྐྱེ་བ་ཕྱི་མ་ཕན་ཆད་ལ་ད་དྲན་པ་ཤེས་པ་ལ་སྐྱེ་བ་སྔ་ཕྱི་དེ་ཤེས་གི་ཡིན་ཙང་སྐྱེ་བ་ཕྱི་མ་དེ་ཤེས་གི་ཡིན་ཙང་། དེ་ཡིན་ཙང་། དཔེ་མི་སྲིད་ཀྱི་སྐྱེ་བ་སྔ་ཕྱི་ལ་དེ་ནི་ག་ཚོད་གོང་དུ་བཤད་པ་ནང་བཞིན་གྱི་སྐྱེ་བ་འཇུག་དགོས་པ་དང་། དེ་ནས་དེ་ལ་སྐྱེ་བ་འཇུག་པ་ཙམ་དུ་མ་ཟད་ཀྱི་ག་རེ་ཟེར་གི་དེ་སྒྲུབ་བྱེད་ཀྱི་རིགས་པ་དེ་ཚོར་བསམ་བློ་གཏོང་དགོས་པ། ཚད་མའི་ངེས་ཤེས་མ་འཁྲུངས་པ་ན་ཡིན་ནའང་དེ་ལ་ཕར་ཡིད་ཆེས་ཀྱི་དད་པ་འདྲ་བོ་ཡིན། ད་དེ་རེད་འདུག་སོ་སོ་འདྲ་བོ་ཡིན། བློ་ཡི་བརྒྱ་ཆ་100་ནས་ཕར་སོ་སོའི་ཚད་མའི་ངེས་ཤེས་མ་འཁྲུངས་ན་ཡང་དེ་ཤུགས་ལ་ཕར་བློ་ཡི་དྲངས་ཐུབ་ཡ། དེ་འདྲའི་གི་སོ་སོའི་གི་ཚོར་བ་དུ་སླེབས་ཐུབ་པ་ཡིན་ན་ལས་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ལ་དེ་ནས་ལས་འབྲས་ལ་ཡིད་ཆེས་ཟེར་ཡ་དེ་རང་བཞིན་སླེབས་ཡ། ལས་འབྲས་ལ་ཡིད་ཆེས་རང་བཞིན་གྱི་སླེབས་ཡོང་དུས་ན་དེ་ནས་ལས་འབྲས་ཡག་པོ་སྲུང་ཐུབ་ཡ། དེ་དཔེ་མི་སྲིད་དགེ་མཚན་ཆེན་པོ་ཡོད་ས་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་སྐྱེ་བ་སྔ་ཕྱི་ཐོག་ལ་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་དེ་ནས་དོ་སྣང་བྱེད་སྟངས་ལ་དེ་འོ་དེ་ནས་ག་རེ་ཟེར་ན་རྨོངས་དད་ཙམ་མ་ཡིན་པ་ཏོག་ཙམ་སྒྲུབ་བྱེད་ཀྱི་རིགས་པ་འདྲ་བོ་འདུག་ད་དེ་བསམ་བློ་གཏོང་ས་འདྲ་བོ་ཏོག་ཙམ་རྙེད་པ་ཡིན་ན་དེ་ནས་ཡིད་ཆེས་ཀྱི་དད་པ་དེ་བརྟན་འགྲོ་གི་རེད་བ་ད། དེ་ནས་རྨོངས་དད་ཙམ་བྱས་པ་ཡིན་ན་དེ་བརྟན་པོ་མེད་པ་ཡིན་ཙང་དེ་ནས་གཞན་གྱིས་ག་རེ་བཤད་སོང་ན་འོ་དེ་ཤུགས་ལ་ཕར་ཤོར་འགྲོ་གི་ཡིན་ཙང་དཔེ་དེ་རྒྱུ་མཚན་འདྲ་བོ་མཐོང་པ་ཡིན་ན་དེ་ནས་དེ་བརྟན་རེ་ཡ་ཡིན་ཙང་དེ་དཔེ་གལ་ཆེན་པོ་ཡིན་ས་རེད་བསམ་བསམ་འདྲ་བོ་ད་དེ་འདྲ་ཞིག་ཚོར་སོང་། ལགས་སོ། ཨ་ནི་དགེ་བཤེས་ལགས་ཐུགས་རྗེ་ཆེ། འོ་དགེ་བཤེས་ལགས་གསུངས་མ་ཐག་པ་རང་རེད། ང་ཚོ་བོད་པ་དེ་ཚོ་སློབ་སྦྱོང་བྱེད་ཡག་ལ་དགའ་བོ་ཞེ་དྲག་མི་འདུག་ཨ་ནི་སློབ་སྦྱོང་དེ་ནང་ཆོས་དེ་སློབ་སྦྱོང་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དཔེར་ན་སོ་སོ་ཅ་ལག་རིན་ཐང་ཆེན་པོ་ཅིག་ཉོས་ཡོད་པ་ཡིན་ན་ཅ་ལག་དེ་ཡག་པོ་རེད་འདུག་སྡུག་ཅག་རེད་འདུག་སོ་སོ་བརྟག་དཔྱད་ཅིག་བྱེད་དགོས་རེད་བ་ད། ཨ་ནི་དེ་ག་གེ་ཅིག་མ་བྱས་པ་ཅིག་འདི་རྩ་ཆེན་པོ་ཡིན་ཟེར། དཔེར་ན་གཟི་འདྲ་བོ་ཅིག་ཡིན་ལ་རྫུན་མ་ཅིག་མི་ཅིག་བཙོང་བཞག་པ་ཡིན་ན་དེ་ཉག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 ་ཉི་མ་གཅིག་ལ་ཕར་ཅིག་བཙོང་བ་ཡིན་ན་སྒོར་མོ་10་མ་གཏོགས་རག་མ་རེད། དེ་ཁྱོད་རང་རྫུན་མ་རེད་ཤག་ལབ་པ་ཡིན་ན་ཆོས་སུ་ཁེལ་ཡོད་མ་རེད་བ། སློབ་སྦྱོང་བྱེད་དགོས། དཔྱད་པ་བྱེད་དགོས་ད་ཧ་ལས་པའི་གལ་ཆེན་པོ། ད་ལྟའི་དུས་ལ་དེ་འདྲའི་གི་ནུབ་ཕྱོགས་ལུང་པ་དེ་ཚོ་སློབ་སྦྱོང་བྱེད་མཁན་མང་པོ་འདུག་དེ་ལ་འདྲ་བོ་ཡིན་ན་སློབ་སྦྱོང་བྱེད་མཁན་དཔེ་མང་པོ་འདུག་ཧ་ལས་པའི་ཡག་པོ་རེད་ཤག་སློབ་སྦྱོང་ཅིག་མ་བྱས་ད་ཅིག་ཁོ་རྨོངས་དད་ཁོ་ན་ཅིག་འགྲོ་ཅིག་ཡིན་ཤག་ཤག་ཅིག་གལ་ཁོད་ཀྱི་མི་འདུག་ང་ཚོ་རིག་གཞུང་ཡང་འཛིན་ཐུབ་ཡག་མི་འདུག་སོ་སོ་ལ་ཡིད་ཆེས་ཀྱི་དད་པ་རྙེད་ཡག་མི་འདུག་སོ་སོ་ལ་གདེང་ཚོད་སླེབས་ཡག་མི་འདུག་ག་གལ་གྱི་མི་འདུག་སློབ་སྦྱོང་ཅིག་མ་བྱས་ན། ག་སྲིད་ག་ཐེ་ཐོབ་ཐོབ་ཀྱི་སློབ་སྦྱོང་བྱས་ན་ད་ཧ་ལས་པའི་ཡག་པོ་རེད་ཤག